འོ་དེ་ཡང་ཇི་སྐད་དུ། བཀའ་གདམས་བསྟན་པའི་མེས་པོ། འབྲོམ་སྟོན་རྒྱལ་བའི་འབྱུང་གནས། ནོ། གང་དེ་ནི་གསུང་ལས། ངོ་མཚར་བཀའ་ནི་སྡེ་སྣོད་གསུམ་པོ་སྟེ། དམ་པ་སྐྱེས་བུ་གསུམ་གྱིས་མཛད་པ་ཡི། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། འགྲོ་བ་གང་གིས་དྲངས་ཀྱང་དོན་ཡོད་འགྱུར། ཅེས་ནས་ཇི་སྐད་གསུངས་པ་ནང་བཞིན། ཨ་ནི་ད་ང་རང་ཚོ་རང་གཞན་མཐའ་དག་ཕ་གི་ཕུང་བར་བྱེད་མཁན་གྱི་ཕུང་གཞི་རུ། ཨ་ནི་བའི་ད་དུག་གི་རྩ་བ་རུ་དེ་ང་རང་ཚོ་རང་གི་རྒྱུད་ལ་ཡོད་བསྡད་མཁན་གྱི་ཉོན་མོངས་དུག་གསུམ་ཟེར་ཡ་དེ་ཡིན་པ་རེད། དེ་ལྟ་བུའི་ད་ཉོན་མོངས་དུག་གསུམ་དེ། ཕ་གི་ཉེས་པ་ཀུན་གྱི་ཕ་གི་རྩ་བར་ཨ་ནི་ཕར་ངོ་སྤྲད་ནས། ད་དེ་རྒྱུ་དང་རྐྱེན་གང་ལ་བརྟེན་ནས་ཡོང་གི་ཡོད་པ། ད་དེའི་འགལ་ཟླ་མི་མཐུན་ཕྱོགས་དེའི་གཉེན་པོར་གྱུར་པ་ག་འདྲ་ཞིག་ཡོད་པ། འོ་དེ་ཡིད་དེ་བས་དཔྱིས་ཕྱིན་པར་ཕར་ཨ་ནི་ག་སོགས་རེ་ཕ་གི་གསལ་བར་མཛད་ནས། ད་དེ་ཡི་སྒོ་ནས་ཨ་ནི་སྡུག་བསྔལ་གྱི་ཨ་ནི་རྩ་བ་ཨ་ནི་ཉོན་མོངས་དུག་གསུམ་ཟེར་ཡ་དེ་གཉེན་པོ་སྐྱེས་པའི་སྒོ་ནས་ཕར་གཏན་དུ་སྤངས་ཏེ། ཨ་ནི་ཐར་པ་མྱ་ངན་ལས་འདས་པའི་གོ་འཕང་། དེ་ཡང་ཨ་ནི་མཐར་ཐུག་པ་ཉོན་མོངས་པ་དང་དེས་བཞག་པའི་བག་ཆགས་དང་བཅས་པ་པའི་ཐམས་ཅད་ཨ་ནི་ཕ་གི་ད་ཕར་གཏན་དུ་སྤངས་པའི་རྣམ་མཁྱེན་རྒྱལ་བའི་གོ་འཕང་། འོ་ད་དེ་འདྲ་ཞིག་ཐོབ་བྱ་མཐར་ཐུག་ལ་ཨ་ནི་ངོ་སྤྲད་ནས་དེ་སྒྲུབ་པའི་ཐབས་ཚུལ། ཨ་ནི་ཅིག་ལམ་བསླབ་པ་གསུམ་གྱི་ད་ཉམས་ལེན་ཆ་ཚང་བ་ཅིག་ད་འདོམས་པར་མཛད་པའི་ཨ་ནི་རྒྱལ་བའི་བཀའ་ལ་ཨ་ནི་ལུང་སྡེ་སྣོད་གསུམ་ཟེར་བ་ཡིན་པ་རེད། ངོ་མཚར་བཀའ་ནི་སྡེ་སྣོད་གསུམ་པོ་སྟེ། དེ་ལྟ་བུའི་ད་ལམ་བསླབ་པ་གསུམ་བརྗོད་བྱ་བྱེད་མཁན་གྱི་ངོ་མཚར་ཞིང་ཡ་མཚན་པ་རྨད་དུ་བྱུང་བ། ཨ་ནི་ག་ས་ལུས་ཅན་རྣམས་ཀྱི་གནས་སྐབས་དང་མཐར་ཐུག་གི་འདོད་དོན་བདེ་བླག་ཏུ་སྐོང་བར་བྱེད་ཡག་གི། དེ་འདྲའི་འདྲ་བའི་ནི་ལེགས་པར་བཤད་པའི་གསུང་འདི་ཡི་དེ། ཨ་ནི་གང་ཟག་གཅིག་གིས་ཨ་ནི་ལས་དང་པོ་པའི་གནས་སྐབས་ནས་ཨ་ནི་སྟན་ཐོག་གཅིག་ལ་ལམ་ཡོངས་སུ་རྫོགས་པ་གོ་རིམ་མ་འཆོལ་བའི་སྟེང་ནས་ད་ཉམས་སུ་ལེན་ལུགས་གཅིག། དེ་ཡང་གདུལ་བྱ་བློ་རབ་འབྲིང་ཐ་མའི་ཨ་ནི་ལས་ཅན་དང་བསྟུན་ནས་ད་གསུངས་བཞག་པའི་ཨ་ནི་ཇོ་བོ་རྗེ་གིས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བསྡུས་བཞག་པའི་ད་བྱང་ཆུབ་ལམ་གྱི་རིམ་པ་ཟེར་ཡ་ད་དེ་ཡིན་གསུངས་པ་ཡིན་པ་རེད། ངོ་མཚར་བཀའ་ནི་སྡེ་སྣོད་གསུམ་པོ་སྟེ། དམ་པ་སྐྱེས་བུ་གསུམ་གྱིས་མཛད་པ་ཡི། འོ་དེ་ལྟ་བུའི་བཀའ་གདམས་རིན་པོ་ཆེ་པའི་གསེར་གྱི་ཕྲེང་བ། བཀའ་གདམས་ཀྱི་ད་ཉམས་ལེན་གནང་ཡག་གི་གཞུང་བཟང་པའི་རིན་པོ་ཆེའི་ཕྲེང་བ་དང་འདྲ་བ་འདི། ཨ་ནི་འགྲོ་བ་བློ་རབ་འབྲིང་ཐ་མའི་ལས་ཅན་ཇི་འདྲ་ཞིག་གིས་ཉམས་ལེན་བྱས་པ་ཡིན་ན་ཡང་རང་རང་གི་གནས་སྐབས་དང་མཐར་ཐུག་གི་འདོད་པའི་དོན་གང་ཡོད་པ་དེ་རྣམས་བདེ་བླག་ཏུ་ཕ་གིར་འགྲུབ་ཐུབ་ཡག་གི་ཨ་ནི་ཨ་ཟུག་རེ་ཕ་གི་ཡིད་བཞིན་གྱི་ནོར་བུ་ནང་བཞིན་རེ་འདོད་ཐམས་ཅད་པའི་སྐོང་ཐུབ་ཡག་ཅིག་རེད་གསུངས་པ་ཡིན་པ་རེད། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། འགྲོ་བ་གང་གིས་དྲངས་ཀྱང་དོན་ཡོད་འགྱུར་ཟེར་ནས། འོ་ཇི་སྐད་གསུངས་པ་ནང་བཞིན། ནའོ། ཇོ་བོ་རྗེ་ལྷ་རྗེ་དི་པཾ་ཀ་རས། ཨ་ནི། བྱང་ཆུབ་ལམ་གྱི་སྒྲོན་མ་ཟེར་ནས་ད་བ་དེ་མཛད་བཞག་པས། ད་བ་གཞུང་འདི། ཨ་ནི་ག་ཞུ་རེད་ཕ་གི། ཨ་ནི་ཉམས་བཞེས་རྩེ་གཅིག་ཏུ་ཕ་གི་ད་གནང་མཁན་གྱི་ཨ་ནི་ཇོ་བོ་བཀའ་གདམས་པ་ཟེར་ཡག་གི་སྲོལ་རྒྱུན་རུ་གཅིག་ད་བྱུང་བ་ཡིན་པ་རེད། ད་རིམ་པས་རིམ་པས་ཀྱི་ཇོ་བོ་བཀའ་གདམས་པའི་ཨ་ནི་སྐྱེས་བུ་གསུམ་གྱི་ལམ་རིམ་གྱི་ཨ་ནི་ཐུན་མོང་གི་ལམ་གྱི་རིམ་པའི་བློ་སྦྱང་སྟངས་འདི་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་སྔ་འགྱུར་རྙིང་མ། ཨ་ནི་གསར་མའི་ཨ་ནི་བཀའ་བརྒྱུད། ད་ག་ནང་བཞིན་གྱི་ཨ་ནི་དཔལ་ས་སྐྱ་པ། འོ་ད་རི་བོ་དགེ་ལྡན་པ་བྱས་ནས་ཐམས་ཅད་ལ་ཨ་ནི་ཐུན་མོང་ལམ་སྦྱང་ཅིག་མིང་འདོགས་སྟངས་ཅིག་ད་ཕྲན་བུ་ཕྲན་བུ་ཐ་སྙད་བཟོ་ན་ཕྲན་བུ་མི་འདྲ་བ་རེད་བོ། དཔེར་ན་བློ་ལྡོག་རྣམ་བཞིའི་ཐ་སྙད་བྱ་ཡ་འདྲ་བོ། ཨ་ནི་ཇོ་བོའི་སྐྱེས་བུ་གསུམ་གྱི་ལམ་རིམ་གྱི་ཐ་སྙད་བྱ་ཡ་འདྲ་བོ། ག་འདྲ། ཐ་སྙད་ཕྲན་བུ་ཕྲན་བུ་ད་མི་འདྲ་བ། ད་ག་ནང་བཞིན་གྱི་མ་ལམ་ཁྲིད་ལུགས་ཆ་བཞག་ན་ཡང་། ཨ་ནི་བཀའ་གདམས་གོང་མའི་གསུང་རང་ལ་ཡ། ཕལ་ཆེར་ཤ་ར་བའི་ལམ་རིམ་ཅིག་ཡོད་པ་རེད། ངས་ད་མཇལ་ཡོད་མ་རེད། དེ་ཁྲིད་ཅིག་བཀའ་གནང་ཡང་ལ་ཡ་ཤ་ར་བའི་ལམ་རིམ་ལ་རིག་ནས་ཁྲིད་བཞག་བྱས་ནས་འདི་གསུངས་མྱོང་། དེ་ཙང་འདི་དེ་མཉམ་མེད་དྭགས་པོ་ལྷ་རྗེ་ཨ་ནི། ཐར་པ་རིན་པོ་ཆེའི་རྒྱན་གྱི་སྐབས་ལ་ཡ་ལས་དབུ་ད་ག་འཁོར་བ་དང་མྱང་འདས་ཟེར་ཡག་གི་འཁོར་འདས་གཉིས་པོ་དེ་ངོས་འཛིན་ངོ་སྤྲོད་གནང་ནས། ད་དེ་སྒྲུབ་བྱེད་ཀྱི་ཨ་ནི་ལམ་ ཇི་ལྟར་བསླབ་པའི་ཚུལ་ལ་ཡང་ཐོག་མར་རིགས་ཀྱི་རྣམ་གཞག་གསུངས་ནས། དེ་ནས་ནི་མར་ཁྲིད་ཡོང་ཡ་དེ་འདྲ་གསུང་གི་འདུག་བ། ཁྲིད་སྟངས་ད་ཕྲན་བུ་ཕྲན་བུ་འགོ་འཛུགས་སྟངས་མི་འདྲ་བ་ཡོད་པ་རེད། ཡང་བཀའ་གདམས་དགེ་བཤེས་སུ་ཡིན་ན་གཅིག་གིས་ཁྲིད་ལ་ཡ་རྟེན་འབྲེལ་ཡན་ལག་12ཀྱི། ལས་འབྲས་ལ་རྨོངས་པའི་མ་རིག་པའི་དབང་ལས། བསོད་ནམས་མ་ཡིན་པའི་ལས་འདུ་བྱས་ནས། དེས་ངན་འགྲོའི་ད་ག་སོགས་རུ་བོད་ཀྱི་སྐྱེ་གནས་ལ་འཁོར་ཚུལ་དེ་འདྲ་འདྲ་བོ་ལ། རྟེན་འབྲེལ་གྱི་སྐྱེས་བུ་ཆུང་ངུའི་ད་ལམ་རིམ་གྱི་ད་རྟེན་འབྲེལ་འཁོར་ཚུལ་དེའི་ཐོག་ནས་ག་ད་རྟེན་འབྲེལ་འཁོར་ཚུལ་དེའི་ཐོག་ནས་སྐྱེས་བུ་ཆུང་ངུའི་ལམ་རིམ། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པའི་དབང་ལས། ད་འཁོར་བ་འཕེན་བྱེད་ཀྱི་ད་ལས་ཞེས་བསོད་ནམས་དང་བསོད་ནམས་ཀྱི་ལས་དང་ད་ག་ནང་བཞིན་མི་གཡོ་བའི་ལས་དང་བཅས་པའི་དེ་འདྲ་འདྲ་བའི་ད་ལས་བསགས་ནས་འཁོར་བ་འཁོར་ཚུལ་འོ་དེ་འདྲ་ཅིག་གི་ཐོག་ནས་ད་ག་སོགས་རེད་བོད་ཀྱི་སྐྱེས་བུ་འབྲིང་གི་ད་ཆོས་སྐོར་དེ་གསུང་ཡག་བྱས་བྱས་རྟེན་འབྲེལ་12ཀྱི་སྒོ་ནས་ཁྲིད་སྟངས་ཅིག་ཡོད་མེད་འགྲོ། ཅེས་གང་ད་ག་ནང་བཞིན་ཡང་གཞུང་གཅིག་འདུག་དཔེ་ཆ་གཅིག་ནང་ལོགས་ལ་ཡ་ངས་དཔེ་ཆ་ད་མཇལ་ཡོད་མ་རེད། ད་དཔེ་ཆ་མཇལ་ཡོད་མ་རེད་དེ་གདན་བཞི་ནས་ཡང་ཁྲིད་སྟངས་དེ་འདྲ་ཡོད་ས་རེད། ད་འོ་དེ་འདྲ་གི་མདོར་ན་ཨེ་ནི་ཇོ་བོ་རྗེ་གིས་ཨེ་ནི་འོ་བྱང་ཆུབ་ལམ་སྒྲོན་མཛད་ནས་སྐྱེས་བུ་གསུམ་གྱི་ཨེ་ནི་ལམ་གྱི་རིམ་པས་གདུལ་བྱའི་བློ་སྦྱོང་སྟངས་ཨེ་ནི་བསྟན་བཞག་པ་དེ་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཕལ་ཆེར་ད་མདོར་ན་བོན་དང་བཅས་པ། ད་བས་མཐའ་དག་ལོག་གི་ཨེ་ནི་ཐུན་མོང་གི་ལམ་སྦྱང་གི་བློ་གོ་རིམ་སྒྲིག་སྟངས་འདི་ཕལ་ཆེར་ད་ཇོ་བོའི་གསུང་འདི་གི་ཐོག་ནས་ཨེ་ནི་ཁྱབ་ཆེན་པོ་ཅིག་ད་ཡོད་བསྡད་པ་རེད། ད་དེ་འདྲ་འདྲ་བའི་ད་ཁྲིད་ཡིག་འོ་རེད། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨེ་ནི་ད་བཀའ་གདམས་གོང་མའི་ཨེ་ནི་དེ་འདྲ་འདྲ་བའི་ད་ལམ་རིམ་གྱི་གདམས་པ་ཆེ་ཆུང་མང་པོ་ཡོད་པས། དེ་གི་ཚུར་ཡང་ག་སོགས་རེད་བོད་ཀྱི་ཡང་སྲིད་རུ་བསྐྱོན་པའི་སོར་ཟེར་བ་མིན་འགྲོ། འདིའི་ཐོག་ལ་ཡ་ཨ་ནི་ལྟ་བའི་རྣམ་གཞག་དེ་ཡིན་ཏེ། ཨ་ནི་རྗེ་རིན་པོ་ཆེ་སྐུ་དུས་ལ་ཨ་ནི་རེད་མདའ་པ་ཆེན་པོ་དཔལ་ས་སྐྱ་པའི་ཨ་ནི་ད་མཁས་པ་ཆེན་པོ་ཨ་ནི་རེད་མདའ་པ་དབུ་མའི་ཨ་ནི་ལྟ་བ་ལ་ཡ་ཞེ་པོ་དེ་ཡོད་པ་རེད། ཐུགས་སྣང་བཞག་ཡོད་པ་རེད། ཨ་ནི་འཕྲལ་གྱི་རྐྱེན་དེ་འདྲ་ཡིན་མེད་འགྲོ། ཨ་ནི་གང་ལྟར་རྗེ་རིན་པོ་ཆེ་རང་སྐུ་ཚེ་མང་པོ་ནས་ཨ་ནི་ཡང་དག་པའི་ལྟ་བ་ལ་ཡ་དམིགས་བསལ་གྱི་ཕ་གི་ད་ཐུགས་སྣང་དང་དེ་འདྲ་ཡོད་པ་དང་། ཨ་ནི་དེའི་ཚེ་དེ་དུས་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་ཨ་ནི་གསུང་དེ་ཚོའི་གྲས་དེ་ཨ་ནི་བོད་ལ་ཡ་དར་ཁྱབ་ཆེན་པོ་བྱུང་ནས། ཨ་ནི་ཤ་ར་བའི་སྐབས་ཨ་ནི་པ་ཚབ་ཉི་མ་གྲགས། དེ་ཨ་ནི་དབུ་མ་འཇུག་པ་ཡང་འགྱུར་གསར་པ་ཞིག་གནང་ཡིན་པ་རེད། མ་གཞི་ནག་ཚོ་ལོ་ཙཱ་བའི་སྐབས་ལ་འགྱུར་གཅིག་ཡོད་པ་རེད། དེ་ནས་ཨ་ནི་པ་ཚབ་སྐབས་ལ་ཡང་ཨ་ནི་འགྱུར་གསར་པ་ཅིག་ཕལ་ཆེར་བྱུང་བ་མེད་འགྲོ། འོ་དེ་འདྲའི་གི་ནི་རིམ་པས་རིམ་པས་རིམ་པས་ཀྱི་ཨ་ནི་དཔལ་ལྡན་ཟླ་བའི་གཞུང་འདི་གི་དེ་ཨ་ནི་ཕར་ཁྱབ་གདལ་རུ་ཤུགས་ཆེན་པོ་བྱུང་། ཨ་ནི་ཇོ་བོ་རྗེ་གི་ཨ་ནི་ཀླུ་སྒྲུབ་སློབ་མ་ཟླ་གྲགས་ཡིན། ཨ་ནི་དེ་ཡིས་ད་ག་སོགས་རེད་རྗེས་སུ་བསླབས་ནས་ཨ་ནི་ཀླུ་སྒྲུབ་ཀྱི་དགོངས་པ་ལྟ་བ་པའི་ཆེས་ཕྲ་བ་དེ་ཨ་ནི་ཤེས་དགོས་ཀྱི་རེད་གསུང་ཡག་འདྲ་པོ་དེ་འདྲའི་གི་ཨ་ནི་ག་སོགས་རེད་ངོ་སྤྲོད་རུ་འདུག་སེ་གནང་ཡོད་པ་ཡིན་དུས་ཙང་ནས་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་ད་ལེགས་བཤད་བོད་ཀྱི་ཁྱབ་གདལ་དུ་བོད་ཀྱི་ད་བོད་ཀྱི་དོ་སྣང་སླེབས་ཡག་ཅིག་ད་བྱུང་བ་མེད་འགྲོ། བྱས་ཙང་ངས་དཔེ་ཆའི་ནང་མཐོང་སོང་། ཨ་ནི་རེད་མདའ་བའི་སྐབས་ལ་ཡ་ད་རེད་མདའ་བས་ཞེ་པོ་ཅིག་གི་ད་དབུ་མའི་སྐོར་ལ་ཡ་ཐུགས་བརྩོན་ཆེན་པོ་གནང་། དེ་འདྲས་ཀྱི་རྐྱེན་པས་དེའི་ཚེ་དེ་དུས་ལ་ཡ་ཨ་ནི་ག་ས་འདུག་ན་དབུ་མ། འགྲོ་ན་དབུ་མ། བསམ་ན་དབུ་མ། བཤད་ན་དབུ་མ་ཟེར་ཡ་དེ་འདྲས་ཀྱི་དུས་ཚོད་བྱུང་བ་ཡིན། བྱས་ནས་འོ་དེ་འདྲ་བྱུང་བ་ཡིན་པ་རེད། ད་འོ་རྗེ་རིན་པོ་ཆེ་ད་ཁོ་རང་ཕེབས་པའི་ཁ་ཐུག་ལ་ཡ་རྐྱེན་དེ་འདྲ་ཅིག་ཕ་གིར་འཛོམས་ནས་ཡོད་པ་ཡིན་དུས་ད་ལྟ་ཕྱི་དང་ནང་གི་ད་རྐྱེན་མང་པོ་ཅིག་གི་ཐོག་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཟབ་མོ་དབུ་མའི་ལྟ་བ་ལ་ཡ་ད་དངོས་གནས་ཅིག་ད་ཞིབ་འཇུག་དཔྱད་པ་མཐིལ་ཕྱིན་པ་གནང་ཡོད་རེད། བྱས་ནས་ད་འོ་རྗེ་རིན་པོ་ཆེ་གི་ནི་ལམ་རིམ་ནང་ལ། ཤིང་རྟ་ཆེན་པོ་གཉིས་ཀྱི་ད་དགོངས་པ་འདི་ཨ་ནི་མ་ཆ་ཚང་ཞིག་ད་གསུངས་བྱས། ཐོགས་མེད་ཀྱི་ཨ་ནི་གཞུང་འདིའི་རིགས་ཐོག་ནས་མ་རྒྱ་ཆེ་བའི་ལམ་གྱི་སྐོར་དེ་དེ་ཨ་ནི་ག་སོགས་རེད་བོད་ཀྱི་ཐོགས་མེད་ཀྱི་གཞུང་གཞི་བཞག་ཐོག་ནས་མ་གསུངས་བྱས། ད་དེ་ནས་མ་དབུ་མའི་ལྟ་བ་ལ་མ་སླེབས་ཡོང་དུས་ཙ་ནས་ཟབ་མོ་དབུ་མའི་ལྟ་བ་ལ་སླེབས་ཡོང་དུས་ཨ་ནི་དབུ་མའི་ལྟ་བ་གསུང་མཁན་ད་ཙག་ཏུ་ཡོད་རེད་དེ། ཡིན་ནའི་ད་དེའི་རིགས་ནང་ནས་ད་རིགས་པའི་ལམ་ནས་དཔྱད་ན་འགལ་འདུའི་དྲི་མ་སྤུ་རྩེ་ཙམ་མེད་བསྡད་པ། རང་ཡིན་ནའི་དོན་དམ་གྱི་རྣམ་གཞག་ བདེ་པོ་བྱས་ནས་འཇོག་ཤེས་པའི་ཐོག་ལ་ཐ་སྙད་པའི་ཀུན་རྫོབ་ཀྱི་རྣམ་གཞག་བདེ་པོ་བྱས་ནས་འཇོག་ཤེས་པ། ཐ་སྙད་པའི་ཀུན་རྫོབ་ཀྱི་རྣམ་གཞག་བདེ་པོ་བྱས་ནས་འཇོག་ཤེས་པའི་ཐོག་ནས་དོན་དམ་གྱི་རྣམ་གཞག་དེ་དེ་དཔྱིས་ཕྱིན་པ་ངེས་པར་དྲང་རྒྱུ་ཡོད་བསྡད་པ་དེ་འདྲ་ཅིག་སྣང་སྟོང་ཟུང་འཇུག་བདེན་གཉིས་ཟུང་འཇུག་ཟེར་ཡ་དེ་དེ་གི་པའི་དངོས་གནས་པའི་གོ་བ་པའི་དཔྱིས་ཕྱིན་པ་ལ་ཡང་ཡོད་བསྡད་པ་ཅིག་གིས་དེ་འདྲའི་འདྲ་བོའི་ད་ག་ཟུག་རེད། དངོས་གནས་པའི་མཁས་པ་ཡིད་འཕྲོག་ཡག་གི་ད་དཔལ་ལྡན་ཟླ་བས་གསལ་པོ་བྱས་ནས་གསུངས་བཞག་པ་དེའི་དེ་གཙོ་བོ་བྱས་བྱས་ད་གསུངས་བྱས་དེ་འདྲ་ཡིན་དུས་དེ། ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་ལ་མཁས་པའི་བླ་མ་གཉིས་ཀྱི་མན་ངག་གིས་བརྒྱན་པ་གསུང་ཡ་དེ་ཏག་ཏག་ཆགས་ཡོང་གི་འདུག་ག་རེད་བ། ཐོགས་མེད་ནས་མར་བརྒྱུད་བསྡད་པའི་རྒྱ་ཆེན་བཅུ་རྒྱ་ཆེ་བའི་ལམ་གྱི་རིམ་པའི་སྐོར་དེ་བྱས། ཨ་ནི་མར་ཀླུ་སྒྲུབ་ནས་མར་བརྒྱུད་བསྡད་པ་ལྷག་པར་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་རྨད་དུ་བྱུང་བའི་ལེགས་བཤད་ཀྱིས་གཏན་ལ་ཕབ་བཞག་པའི་ཨ་ནི་དབུ་མའི་ལྟ་བ་འོ་ད་དེ་གཉིས་པོ་དེ་ཨ་ནི་གཅིག་ཏུ་ཕ་གིར་བསྡུས་བཞག་པ་ཅིག་གིས་དེ་འདྲ་འདྲ་བོའི་ད་གཞུང་བཟང་རྗེ་རིན་པོ་ཆེ་དེ་རྗེ་རིན་པོ་ཆེ་ད་མཛད་བྱས་དེ་ཡིན་པ་རེད། ང་རང་ཚོའི་ལོ་རྒྱུས་ཅིག་བཤད་བཤད་པ་གཅིག་པོ་མ་ཡིན་པར་དངོས་སུ་རང་ང་ཚོ་མཐོང་ཡག་ཡོད་བསྡད་པ་ད་དཔེ་ཆ་འདི་རེད། རྗེ་རིན་པོ་ཆེ་གི་གསུང་ནི་པོ་ཏི་18་ཙམ་ཞིག་ཡོད་པའི་ནང་ལ་པོ་ཏི་གྲངས་ཀ་མང་ཉུང་བྱས་ན་བུ་སྟོན་རིན་པོ་ཆེ་གསུང་ཕལ་ཆེར་མང་གི་རེད། དེ་ལ་དེས་མཚོན་པའི་བོད་ཀྱི་བླ་མ་མང་པོས་པོ་ཏི་པའི་ག་སོགས་རེ་བའི་20 30 40 50་དེ་འདྲ་ཡོད་བསྡད་པ་བཙག་འཐུ་ཡོད་པ་རེད། བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་གསུང་ཆ་བཞག་ནས་ཕལ་ཆེར་པོ་ཏི་བརྒྱ་ཕྲག་ཕལ་ཆེར་བརྒལ་བ་ཡོད་ས་རེད། དེ་དང་དེས་མཚོན་པའི་ད་མཁས་པ་མང་པོས་གཞུང་མང་པོ་མཛད་ཡོད་རེད། སྐབས་རེ་བོད་ལ་སྔོན་གྱི་ནི་འདུག་སེ་མ་ག་ཚོད་རེད། ལོ་རྒྱུས་ནང་དུ་བལྟས་ཡོང་ན། དཔེ་ཆ་པོ་ཏི་མང་པོ་ཡོད་ན་ཨ་ནི་པོ་ཏི་མང་པོ་མཛད་མཁན་གྱི་བླ་མ་དེ་ལ་དོན་དག་སྤུས་དག་ལོས་བཞག་ན་ཞིབ་འཇུག་ཟེར་མཁན་མེད་པ་བྱས། པོད་མང་པོ་ཡོད་ན་ཨ་ནི་ཀུན་མཁྱེན་ཀུན་མཁྱེན་ཟེར་ཡག་གི་མིང་དེ་ཐོགས་ཀྱི་མེད་འགྲོ་བསམ་དྲན་གི། ཀུན་མཁྱེན་ཡ་ཡ་ཀུན་མཁྱེན་ཡ་ཡ་ཟེར་བྱེད་ཀྱི། ད་ཀུན་མཁྱེན་ངས་ལ་པོ་ཏི་མང་ཉུང་སྐད་ཆ་གཅིག་པོ་མ་རེད། སྤུས་དག་ལོས་བསམ་བློ་བཏང་ཡ་དེ་གལ་ཆེན་པོ་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙ་ནས་རྗེ་རིན་པོ་ཆེའི་གསུང་པོ་ཏི་18་མ་གཏོགས་ཡོད་མ་རེད། མང་པོ་གང་ཡང་མ་རེད་དེ། ཡིན་ན་ཡང་དཔེ་སྤུས་དག་པོ་རེད་ཤག་དེའི་ནང་ལ་ཅིག་གྲོང་ཆོག་རྒྱུག་ཡག་སྐོར་ཞེ་དྲག་ཉུང་ཉུང་རེད། ཅིག་སྟོབས་པོ་ཆེ་ལ་བརྟེན་པའི་ཆར་འབེབས་ཟེར་ཡ་དེ་འདྲའི་ཙག་ཙིག་འདྲ་ཁ་ཤས་ཁ་ཤས་ཡོད་རེད་མ་གཏོགས་གཞན་ཕལ་ཆེར་ཡོད་མ་རེད། ད་ཅིག་ག་ད་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་པའི་དཀའ་གནད་དེ་ཚོའི་གྲས་དེ་དོགས་འདྲི་སྐྱོན་ཡག་གི་གསུང་ཞེ་པོ་ཅིག་རེད་འདུག་བ། བྱས་ཙང་ག་ད་དཔེར་ན་ལེགས་བཤད་སྙིང་པོ་རུ་ཆ་བཞག་ན་ཞིག་ད་དབུ་སེམས་ཀྱི་ཅིག་ད་ལྟ་བའི་རྣམ་གཞག་གསུངས་ཡོང་དུས་ཙ་ནས་ཅིག་སེམས་ཙམ་པའི་ལྟ་བ་གསུངས་ཡོང་དུས་ཅིག་བྱང་ས་ད་ཨ་ནི་ག་རེ་གོ་རེད། ཀུན་བཏུས་རེད་པས། བསྡུ་བ་དང་ཀུན་བཏུས་དང་། ཨ་དེ་ཚོའི་དཔེར་ན་བྱང་ས་ཤོག་གུ་200་ལྷག་ཙམ་རེད་པས་ག་རུ་ཡོད་རེད་དེ། ནི་ད་བྱང་ས་ཤོག་ལྷེ་དེའི་དེ་ནང་གི་ཚིག་མཁྲེགས་ཤོས་དེ་ཡི་དེ། ཚིག་མཁྲེགས་ཤོས་གོ་ཁག་ཤོས་དེ་ཡི་དེ་ནི་ལེགས་བཤད་སྙིང་པོའི་ནང་དྲངས་ཡོང་གི་འདུག་བ། ད་ག་ནང་བཞིན་གྱི་བསྡུ་བ། བསྡུ་བ་གཞུང་རྒྱ་ཆེན་པོ་ཞིག་རེད་ཤག་ཨེ་ནས་ད་བསྡུ་བའི་ནང་གི་ཚིག་མཁྲེགས་ཤོས་དེ་ཡི་དེ་ཨེ་ནི་ཡང་ཚུར་དོགས་འདྲི་སྐྱོན་ཤེས་པའི་བཟོ་ཅིག་རེད། ད་ག་ནང་བཞིན་གྱི་ཟླ་བ་གྲགས་པའི་གཞུང་གསུངས་ཡོང་དུས་ཨོ་ད་ག་ནང་བཞིན་གྱི་སློབ་དཔོན་ལེགས་ལྡན་གྱིས་ཨེ་ནི་འགྲེལ་པ་ཤེས་རབ་སྒྲོན་མེའི་སྒོ་ནས་ཡིན་ནའི་རེད། རྟོག་གེ་འབར་བའི་སྐབས་ནས་ཡིན་ནའི་རེད། ཚིག་མཁྲེགས་ཤོས་དེ་ཡི་དེ་ཚུར་འཁྲུག་བྱས། ཨ་ནི་ཟླ་བ་གྲགས་པའི་གཞུང་ཆ་བཞག་ནས་ཚིག་གསལ་གྱི་ཅིག་དཔེར་ན་ཚད་མའི་རྣམ་གཞག་སོགས་རོ། ད་ཅིག་ཐལ་བཟློག་གི་རྣམ་གཞག་སོགས་རོ། ཚིག་མཁྲེགས་ཤོས་དེ་ཡི་དེ་ཡང་ཚུར་འཁྲུག་བྱས་པ་ཅིག་རེད་འདུག་བ། བྱས་ཙང་ཀ་རྗེ་རིན་པོ་ཆེའི་གསུང་དེ་ཡིས་མཚོན་པའི་གང་ལྟར་ཨེ་ནི་པོད་གྲངས་མང་ང་ཟེར་མཁན་ཡོད་མ་རེད་དེ། ཞེ་པོ་ཅིག་སྤུས་དག་པོ་རེད་ཤག་ཧ་ལས་པའི་སྤུས་དག་པོ། དཀའ་གནད་ཡོད་ས། སྤྱིར་བཏང་རུང་བའི་མི་ཕལ་པ་ཅིག་མགོ་འཐོམ་ས། ཅིག་ཧོབ་ཁར་བལྟས་པ་ཡིན་ན་འགལ་འདུ་མཐོང་བསྡད་ཡ། ཅིག་མགོ་རྨོངས་ས། དེ་གི་དེ་དོགས་འདྲི་སྐྱོན་ནས་ཡོད་བསྡད་པ་ཅིག་ཧ་ལས་པ་རེད། ས་དེ་འདྲ་ཡིན་དུས། བྱས་ནས་བ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། ག་སོགས་རེད་བོད་ཀྱི་བོད་ལ་ཡ་སྔར་ནས་འཇམ་མགོན་རྣམ་གསུམ་ཟེར་ཡ་དེ་འདྲས་ཀྱི་ཐ་སྙད་གསུང་ཡ་འདུག་ག་ཀློང་ཆེན་རབ་འབྱམས་པ། ད་ཀློང་ད་སྔས་ལ་གོ་རིམ་བྱས་ན་སྔས་ལ་ས་སྐྱ་པཎ་ཆེན་ས་སྐྱ་པཎྜི་ཏ་མཇལ་ཡ་གཅིག་བྱས། དེ་ནས་ཀློང་ཆེན་རབ་འབྱམས་པ་རྗེ་རིན་པོ་ཆེ་གོང་དུ་བ་བྱུང་བ་མིན་འགྲོ། ཨ་ནི་ཀློང་ཆེན་རབ་འབྱམས་པ། དེ་ནས་ནི་རྗེ་རིན་པོ་ཆེ། དེར་གསུམ་པོ་དེ་ལ་ཡ་འཇམ་དབྱངས་རྣམ་གསུམ་ཟེར་ནས་དེ་འདྲའི་གི་ཡང་ཐ་སྙད་རོ་གསུང་ཡ་ཞིག་འདུག་ག་ཟེར་བ་ད་ག་ད་དངོས་གནས་རེད། ས་པཎྜི་ཏ་ཚད་མའི་སྐོར་ལ་ཨོ་མཁས་པ་ཞེ་པོ་འདྲ་ཞེ་པོ་མཁས་པ་ཡིན་ས་རེད། སྤྱིར་བཏང་ནས་ད་དབུ་མའི་སྐོར་ལ་ཞེ་དྲག་རང་རྒྱ་ཆེན་པོ་ད་ཡོད་མེད་མི་ཤེས་ཏེ་ད་ལྟ་ཚད་མའི་སྐོར་ལ་ཧ་ལས་པ་རེད། ཁོང་ཡིན་ནི་པཎ་ཆེན་ཤཱཀྱ་ཤྲཱི་ད་ཐད་ཀར་མཇལ་ན་ཨ་ནི་ལེགས་སྦྱར་སྐད་དུ་མཁྱེན་དེ་འདྲའི་ཐོག་ནས་ཡིན་ས་རེད། རིགས་གཏེར་མཇལ་ཡིན་ན་ཁྱེད་ཨ་ནི་ཤེས་ཡག་རེད། ཧ་ལས་པ་རེད། གཞན་ཡང་པའི་རིག་པའི་གནས་ལྔ་ལ་མཁས་པ་ཞེ་པོ་ཡིན་རེད་འདུག་བ། ད་དེ་ནས་མར་ཕྱིན་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་བསམ་གྱིས་མི་ཁྱབ་པ་རེད། གཞུང་རབ་འབྱམས་ལ་བོད་ཀྱི་མཁས་པ། ད་དེ་ནས་ནི་རྗེ་རིན་པོ་ཆེ་བཤད་མ་ཐག་པ་ནང་བཞིན་གྱི་ཞུས་མ་ཐག་པ་ནང་བཞིན་དེ་འདྲ་འདྲ་བའི་ད་བསམ་གྱིས་མི་ཁྱབ་པའི་ད་མཁས་པ་ཆེན་པོ་དེ་འདྲ་ཡིན་པ་ཡིན་དུས་འཇམ་དབྱངས་རྣམ་གསུམ་ཟེར་དེ་དེ་དངོས་གནས་རྒྱུ་མཚན་ལྡན་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་འདྲ་བའི་ད་རྗེ་རིན་པོ་ཆེ་ད་ཁོང་གི་ནི་ལེགས་བཤད་ད་པོ་ཏི་18ནང་ནས། གཙོ་བོ་རུ་གཅིག་ད་ཕལ་ཆེར་མདོ་ཕྱོགས་ནས་ལམ་རིམ་ཆེན་མོ། ཨ་ནི་སྔགས་ཕྱོགས་ནས་སྔགས་རིམ་ཆེན་མོ། དེ་གཉིས་ཀ་ལོ་ལ་ཉེ་བར་མཁོ་བ་ཨ་ནི་དེ་ལེགས་བཤད་སྙིང་པོ་དེ་གལ་ཆེན་པོ་རེད་འདུག་ག།